This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོ་ཡི་བོད་ཟླ་10པའི་ཚེས་13་དང་། ཕྱི་ལོ་2024་ལོ་ཡི་ཕྱི་ཟླ་12པ་གི་ཚེས་13་གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རི་ཡི་ནང་གི་གཞུང་འབྲེལ་ཕྱོགས་ཕེབས་དང་འབྲེལ་བའི་གི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཝེ་ཡེ་ན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་གཞོན་སྐྱེས་རྣམས་མཉམ་ཞུགས་དང་། འགྲོ་བ་མི་ཡི་ཐོབ་ཐང་རྩོད་ལེན་པ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པའི་གི་གནས་ཚུལ་དང་། མཐའ་མཇུག་ཏུ་སྐབས་དོན་གླེང་མོལ་ཞེས་པའི་ལེ་ཚན་ཞིག་དང་བཅས་ལས་རིམ་ཁག་རིམ་པ་བྱས་ནས་ཉན་རོགས་ཞུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་མ་འདོན་གྱི་གོང་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀ་ཡི་ནང་གི་གཞུང་དོན་ཕྱོགས་ཕེབས་དང་འབྲེལ་བའི་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་བསོད་ནམས་ལྷ་མོ་ལགས་ཀྱིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཟླ་12པའི་ཚེས་6་ཉིན་ནས་ཨ་རིའི་ཁུལ་དུ་མཛད་འཆར་དབུ་འཛུགས་གནང་སྟེ། ཕྱི་ཚེས་13་གྱི་བར་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་ཨ་རིའི་གཞུང་གི་གནད་ཡོད་དཔོན་རིགས་སོགས་ལ་མཇལ་འཕྲད་གནང་བཞིན་ཡོད་པ་དང་། ད་རེས་སྲིད་སྐྱོང་མཆོག་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་ཕེབས་དོན་གཙོ་བོ་ནི། རིང་མིན་ཨ་རིའི་སྲིད་གཞུང་གསར་པ་སླེབས་ཀྱི་ཡོད་དུས་བོད་དོན་ལ་སྔར་ལས་རྒྱབ་སྐྱོར་ཡོང་ཐབས་ཀྱི་ཆེད། ཨ་རིའི་གྲོས་ཚོགས་འཐུས་མི་དང་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་སྡེ་ཚན་ཁག་ལ་མཇལ་འཕྲད་གནང་ཡོད་པ་སོགས་ཀྱི་སྐོར། ཕྱི་ཚེས་12་ཉིན་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་སྐབས་གསུངས་བྱུང་། ད་ལན་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་གཞུང་འབྲེལ་གྱི་ཨ་རི་ལ་ཡ་འཚམས་གཟིགས་དེ་ཁ་སང་དངོས་སུ་སྤྱི་ཟླ་12་ཀྱི་ཚེས་6་ནས་བྱས་བྱས་རེས་གཟའ་པ་སངས་ནས་བྱས་བྱས་དབུ་ཚུགས་རེད། དབུ་ཚུགས་ཞུས་བྱས་ད་ད་ལྟ་ཌི་སི་གི་མཛད་རིམ་དེ་འགྲོ་དང་འགྲོ་བཞིན་པ་རེད། ད་ལན་དེ་སྐུ་ངོ་སྲིད་སྐྱོང་མཆོག་ཕེབས་དགོས་ཡ་གཙོ་བོ་དེ་ནི་ད་གཙོ་བོ་ད་ལྟ་ཨ་རིའི་ད་སྲིད་གཞུང་གསར་པ་འོས་བསྡུ་ཆེན་མོ་རྗེས་ལ་ཡ་སླེབས་ཀྱི་ཡོད་དུས་ད་ང་ཚོས་སྔ་ས་ནས་ད་དེ་གཙོ་བོ་ད་ལྟ་བྱང་ཨ་མི་རི་ཀའི་དོན་གཅོད་ལས་ཁུངས་རེད། དེ་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ཅིག་ཡང་སེ་གོ་བསྡུར་བྱས་བྱས་ད་སྲིད་གཞུང་གསར་པ་སླེབས་པ་ན་ང་ཚོས་ད་འོག་གྲབས་སྒྲིག་བྱས་ལས་ཀ་བྱེད་སྟངས་དེ་དེ་ཡིན་དུས་ཨ་ནི་ད་ལན་གྱི་ད་སྲིད་གཞུང་གསར་པ་ཅིག་སླེབས་ཀྱི་ཡོད་དུས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དེ་ཕེབས་བྱས་ད་ང་རང་ཚོ་ལ་ད་གཙོ་བོ་དེ་ཚང་མས་མཁྱེན་གསལ་རེད། བོད་དོན་གྱི་ད་ཐོག་ལ་ཡ་ཨ་རི་ཡིན་པས་ན་ད་ཅིག་གི་སྣེ་ཁྲིད་མཁན་གྱི་རྒྱལ་ཁབ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དུས་ཆབ་སྲིད་ཚོགས་པ་ཐུན་མོང་ཐོག་ནས་རྒྱབ་སྐྱོར་ཡོད་པ་དེ་ང་རང་ཚོ་གི་ད་ཅིག་ནུས་སྟོབས་རེད། མ་རྩ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལན་གྱི་དེ་ཕེབས་པའི་སྐབས་ལ་ཡ་ད་ང་ཚོས་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚོ་ལ་ཡ་གྲོས་ཚོགས་ནང་གི་འཐུས་མི་ཚོ་ལ་ཡ་མཇལ་འཕྲད་གནང་བྱས་ད་མ་འོངས་ཀྱི་ཡང་སྲིད་གཞུང་གསར་པ་སླེབས་སོང་ན་བོད་དོན་ཐོག་ལ་ཡ་ད་སྔར་ལས་ལྷག་ནུས་པ་འདོན་ཐུབ་ཡ་རེད། འཆར་གཞི་འདིང་ཡ་རེད། ཐབས་ཇུས་གནང་ཡ་རེད། དེ་གས་ཀྱི་གོ་བསྡུར་བྱས། དེ་ནས་ཡང་ད་འཛིན་སྐྱོང་ཡིན་པའི་ནས་གསར་པ་ཞིག་སླེབས་ཡོང་གི་འདུག་ད་ལྟ་བར་དུ་ཁ་སང་འཛིན་སྐྱོང་གི་ཕྱག་ལས་གནང་བ་དེ་གའི་སྒང་ལ་ཡང་ང་ཚོས་ད་ཕྱི་བལྟས་བྱས་བྱས་ཨ་ནི་ད་སྲིད་གཞུང་གསར་པ་སླེབས་པའི་སྐབས་ལ་ད་ལྟ་བར་དུ་ད་ལྟའི་སྲིད་གཞུང་གིས་གནང་བའི་དེ་གའི་ལ་ཡ་དཔྱད་ཞིབ་ལབ་ན་རེད། དེ་ཉམས་མྱོང་གི་སྒང་ནས་ད་མ་འོངས་པ་ཡར་རྒྱས་བཏང་སྟངས་དང་ནུས་པ་ཤུགས་ཆེ་རུ་བཏང་ཡའི་སྒང་ལ་ཡ་ད་ལྟ་ཡང་འབྲེལ་ཡོད་ཀྱི་ད་ཕྱི་སྲིད་ལས་ཁུངས་ཀྱི་ཚན་པ་མང་པོ་ཡོད་རེད། དེའི་ནང་ལ་ཡ་གནད་ཡོད་མི་སྣ་ཚོ་མཇལ་འཕྲད་གནང་ཡ་དང་དེ་འདྲ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་ནས་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་ལ་ཡ་ཅིག་ཡང་བློ་འདོན་ལྟེ་གནས་ཁང་རེད། དེ་ག་ནང་བཞིན་ད་ཅིག་ཨ་རིའི་ཕྱི་སྲིད་ཀྱི་ད་བོད་དོན་དང་རྒྱ་ནག་རེད། བོད་དོན་ཐོག་ལ་ཡ་འཛིན་མཁན་གྱི་ཡང་གནད་ཡོད་མི་སྣ་མཉམ་དུ་རེད། དེ་འདྲའི་གི་མཉམ་དུ་གོ་བསྡུར་གནང་བྱས་ནི་མཉམ་རུབ་ཀྱི་ཐོག་ནས་ཡང་ང་ཚོས་གནང་ཐུབ་ཡ་ག་རེ་ཡོད་མེད། དེ་ག་ནང་བཞིན་ད་ཆབ་སྲིད་ཀྱི་རྒྱབ་སྐྱོར་དང་དེ་མཉམ་དུ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་དེ་གལ་ཆེན་པོ་ཆགས་ཡོད་དུས། དེ་ཅིག་གི་མུ་མཐུད་ནས་གནས་དགོས་ཡ་དང་གོང་འཕེལ་འགྲོ་ཡ་སྒང་ལ་ཡ་ཡང་འབྲེལ་བ་མཐུད་དགོས་ཡ་དེ་འདྲ་ཆགས་བསྡད་ཡོད་དུས། ད་ལན་སྤྱི་ཡོངས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གི་ད་ཅིག་མཛད་འཆར་དེ་ག་ཞེ་དྲག་ཡག་པོ་བྱུང་སོང་ཅེས་ཞུ་ཡ་ཡིན། ཡང་ཐེངས་འདིར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱལ་སའི་མངའ་ཁུལ་དུ་ཕེབས་པའི་སྐབས། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22པའི་ཐོག་མཉམ་ཞུགས་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་མཆོག་ལ་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་འབུལ་ལམ་གྱི་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད། ཨ་ནི་དེ་ད་ལྟ་ད་ལན་ཕེབས་པའི་ཞོར་ལ་ཡང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ལོ་མང་པོ་ཕྱིན་ནས་ ཨ་ནི་ད་ལྟ་དེ་ང་རང་ཚོ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་ཡིན་པ་ན་ད་བོད་དོན་ཐོག་ལ་དངོས་གནས་ཁ་ཞེ་གཉིས་མེད་སྣེ་ཁྲིད་མཁན་གྱི་དབུ་ཁྲིད་ཅིག་ཆགས་བསྡད་དུས་ཁོ་རང་ལ་ཡང་ད་ཅིག་ཆེ་བསྟོད་ཀྱི་རེད། གཟེངས་རྟགས་ཕུལ་ཡ་ཅིག་སྔ་མ་ནས་གྲ་སྒྲིག་ཞུས་བསྡད་རེད། ད་ལན་གྱི་དེ་ཕྱི་ཟླ་12ཀྱི་ཚེས་10ད་གོང་ས་མཆོག་ལ་ཡང་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བྱས་ལོ་ངོ་35འཁོར་གྱི་ཡོད་པ་དང་འདི་དང་སྟབས་བསྟུན་བྱས་ད་ལན་གྱི་དེ་འདྲའི་མཛད་སྒོ་བསྒྲིགས་བྱས་ད་ག་ནང་བཞིན་དེ་ད་ང་ཚོ་གོ་སྐབས་འདི་དང་བསྟུན་བྱས་བྱང་ཨ་མི་རི་ཀའི་གི་ཚོགས་ཆེན་ཅིག་ལོ་ལྟར་ད་ཕྱི་ཟླ་9པའི་ད་ལྟ་ངལ་རྩོལ་གྱི་ཉིན་མོ་ཞུ་ནའི་རེད། ལེ་བར་ཌེ་གཡས་གཡོན་ལ་ཚུགས་ཀྱི་ཡོད་རེད། ད་ལོ་གོང་ས་མཆོག་གི་ཆིབས་བསྒྱུར་རེད། ད་ག་ནང་བཞིན་ད་ལྟ་ནིའུ་ཡོག་ལ་ཡ་བྱང་ཨ་མི་རི་ཀའི་མི་མང་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་གོ་སྐབས་ཅིག་བྱུང་དུས་ང་ཚོས་དེ་ཚོགས་ཆེན་དེ་ཕར་འགྱངས་བྱེད་དགོས་ཁེལ་ཡིན་དུས་ད་ལན་གྱི་ད་གོ་སྐབས་དང་བསྟུན་བྱས་ཚོགས་ཆེན་དེ་ཌི་སི་ལ་ཚུགས་བྱས་སྤྱི་ཡོངས་ནས་ཡག་ཐག་ཆོད་བྱུང་སོང་ཅེས་ཅིག་ཞུ་ཡ་ཡིན། དེ་བཞིན་ཕྱི་ཚེས་12ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་དཔོན་རིགས་ཁག་ཅིག་ལ་མཇལ་འཕྲད་དང་། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་ཁག་ཅིག་ལ་མཇལ་འཕྲད་སོགས་ཀྱི་མཛད་འཆར་མུ་མཐུད་དུ་སྐྱོང་རྒྱུ་ཡིན་པ་རེད། ད་རིང་རེས་གཟའ་ཕུར་བུའི་སྔ་དྲོ་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་ཡང་འབྲེལ་ཡོད་མི་སྣ་ཁག་ཅིག་མཉམ་དུ་མཇལ་འཕྲད་གནང་ཡ་རེད། ད་ག་ནང་བཞིན་ཡང་ད་ལྟ་གྲོས་ཚོགས་གོང་མའི་ཕྱི་འབྲེལ་གྱི་ལས་དོན་ཚོགས་ཆུང་གི་གནད་ཡོད་མི་སྣ་ཚོགས་ཆུང་ནང་གི་ཕྱག་ལས་གནང་མཁན་མཉམ་དུ་ཡང་དེ་འདྲ་ཞིག་བྱས་གོ་བསྡུར་རེད། བཀའ་མོལ་གནང་ཡ་གི་དེ་འདྲ་མཛད་རིམ་ཡིན། ཨ་ནི་སང་ཞོགས་ད་རེས་གཟའ་པ་སངས་ཀྱི་ཉི་མ་དེ་ཞོགས་ཀས་ཡང་ང་ཚོ་ཨ་རིའི་སྲིད་གཞུང་གི་རོགས་སྐྱོར་སྡེ་ཚན་གྱི་འབྲེལ་ཡོད་ཚོ་རྣམ་པ་མཉམ་དུ་གོ་བསྡུར་དང་མཇལ་འཕྲད་གནང་ཡ་གི་མཛད་རིམ་དེ་འདྲ་ཞིག་ཡིན། ཨ་ནི་རེས་གཟའ་པ་སངས་ཀྱི་ཉིན་གུང་རྒྱབ་ནས་ཌི་སི་གི་མཛད་འཆར་དེ་གྲུབ་པ་དང་། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ཨ་རི་ལ་ཡ་འཚམས་གཟིགས་ཕེབས་པའི་གི་བསྟུན་བྱས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་སའི་གི་ས་ཆ་གང་མང་ཅིག་ཕེབས་ཐུབ་ཡ་གི་དེ་འདྲ་སེ་ང་ཚོས་མཛད་རིམ་ཅིག་བསྒྲིགས་བཞག་ཡོད། དེ་ཡིན་དུས་རེས་གཟའ་པ་སངས་ནས་བྱས་བྱས་ཨ་ནི་ཕྱི་ཟླ་12ཀྱི་ཚེས་24བར་དུ་ཨ་རིའི་ནང་ལ་ཡ་ད་བོད་རིགས་སྤྱི་མཐུན་ཚོགས་པ་གང་མང་ཅིག་སྐོར་ཡ་གི་དེ་འདྲ་མཛད་རིམ་བསྒྲིགས་བཞག་ཡོད། ཐོག་མར་ཕི་ལ་དེལ་ཕི་ཡ་ནས་འགོ་འཛུགས་བྱས་དེ་ནས་མར་ནིའུ་ཡོག་ཌེན་ཝར། ཀོ་ལོ་ར་ཌོ། དེ་ནས་ནིའུ་མེག་སི་ཀོ་བྱས། དེ་ནས་སོལ་ལེག་ཡུ་ཊ་བྱས། དེ་ནས་པོར་ཊ་ལེན། སི་ཨེ་ཊལ། སན་ཧྥ་རན་སིས་ཀོ་བཅས་བྱས་དེ་འདྲ་མཛད་རིམ་བསྒྲིགས་བཞག་ཡོད་ཅེས་ཞུ་ཡ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་13ཉིན་གྱི་སྔ་དྲོར་ཨ་རིའི་སྲིད་གཞུང་གི་རོགས་སྐྱོར་སྡེ་ཚན་གྱི་འབྲེལ་ཡོད་དཔོན་རིགས་རྣམས་ལ་མཇལ་འཕྲད་གནང་གྲུབ་རྗེས། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་མཛད་རིམ་ཁག་མཇུག་སྒྲིལ་གནང་ནས། ཨ་རིའི་མངའ་སྡེ་གཞན་ཁག་ཅིག་ཏུ་ཆེད་ཕེབས་གནང་སྟེ་ཕྱི་ཚེས་24གི་བར་མཛད་འཆར་ཡོད་པའི་སྐོར། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། ཨ་རིའི་གྲོས་ཚོགས་དཔེ་མཛོད་ཁང་གི་ནང་ལ་སྨོན་ལམ་ཚིག་མཛོད་ཆེན་མོ་དེབ་གྲངས་223གྱི་བདག་ཉིད་ཅན་དེ་ལེགས་སྐྱེས་གཟིགས་འབུལ་གྱི་མཛད་སྒོ་ཞིག་ཚོགས་ཡོད་པ་རེད། དེ་ཡང་དེ་རིང་ཕྱི་ཚེས་12ཀྱི་ཉིན་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་ཐོག་ཁང་དུ་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་ནས་སྨོན་ལམ་ཚིག་མཛོད་ཆེན་མོ་དེབ་གྲངས་223བདག་ཉིད་ཅན་དེ་ཨ་རི་ཡི་གྲོས་ཚོགས་དཔེ་མཛོད་ཁང་གི་བོད་ཡིག་སྡེ་ཚན་ལ་ལེགས་སྐྱེས་གཟིགས་འབུལ་གྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོ་ཡི་ཐོག་ལ་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་མེག་གྷ་ཝན་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཤར་ཨ་མི་རི་ཀ་ཡི་སྐུ་ཚབ་དོན་གཅོད་མཆོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སོགས་སྐུ་མགྲོན་གཙོ་བོ་མི་གྲངས་70ལྷག་ཙམ་ཞིག་མཉམ་ཞུགས་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་མེག་གྷ་ཝན་མཆོག་གིས་ཆེ་བསྟོད་གསུང་བཤད་གནང་བའི་གི་སྐབས་སུ་བོད་ནང་རྒྱ་ནག་གཞུང་གིས་བོད་མིའི་རིག་གཞུང་རྩ་མེད་གཏོང་བའི་གི་དུས་སུ་དགེ་བཤེས་སྨོན་ལམ་ལགས་ནས་བོད་ཀྱི་རིག་གཞུང་དར་སྤེལ་གྱི་ཐད་ལ་བྱས་རྗེས་བཞག་ཡོད་པ་ལ་བསྔགས་བརྗོད་གནང་ཡོད་འདུག་དེ་ནས་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་དབྱིན་ཡིག་གི་ནང་ལ་ཁོང་གི་མི་ཚེ་ཡི་བརྒྱུད་རིམ་དང་ཚིག་མཛོད་ཆེན་མོ་ཡི་ནང་དོན་ངོ་སྤྲོད་དང་། གཙོ་བོ་སྨོན་ལམ་ཚིག་མཛོད་ཆེན་མོ་དེ་ཨ་མི་རི་ཀ་གཞུང་མང་གཉིས་ལ་ལེགས་སྐྱེས་སུ་ཕུལ་ཏེ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་མཉམ་སྤྱོད་བྱས་པ་དང་། དེ་བཞིན་དེང་རབས་འཕྲུལ་རིག་དང་བོད་ཀྱི་གནའ་རབས་ཤེས་ཡོན་ཟུང་འབྲེལ་གྱི་སྐོར་ལ་ཚང་མ་ལ་ངོ་སྤྲོད་གནང་ཡོད་པ་རེད། ཡང་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་ནས་ཐེངས་འདིར་སྨོན་ལམ་ཚིག་མཛོད་ཆེན་མོ་ཨ་མི་རི་ཀ་ཡི་གྲོས་ཚོགས་དཔེ་མཛོད་ཁང་ལ་ཕུལ་བའི་གི་དགོས་དམིགས་ཀྱི་ཐད་ལ་གསུངས་ཡོད་པ་རེད། ད་སྤྱིར་བཏང་འདི་འདྲ་རེད། ད་ང་ཚོས་སྤྱིར་བཏང་ད་རྩོམ་པ་པོ་སུ་ཡིན་ན་དེབ་ཅིག་པར་སྐྲུན་བྱས་པ་ཡིན་ན་ད་ཅིག་བཞག་ས་ཅིག་དགོས་རེད་པ། ཁོ་དེ་བྱེད་དུས་ད་དེ་གལ་ཆེ་ཤོས་ད་འཛམ་གླིང་ཁྱོན་ཡོངས་ནས་ད་ཨ་རིའི་གྲོས་ཚོགས་དཔེ་མཛོད་དེ་བརྩི་གི་ཡོད་རེད། ཅིག་བྱེད་དུས་ཨ་ནི་ང་རང་ཚོས་ རིག་གཞུང་དེ་ད་ཉར་ཚགས་བྱེད་ས་གི་ཅིག་ཁོ་བཞག་ས་ཅིག་དགོས་ཀྱི་ཡོད། འདི་རིམ་པ་དང་པོ་དེ་རེད། ཨ་ནི་རིམ་པ་གཉིས་པ་དེ་ཨ་རིའི་གི་གཞུང་དང་མི་མང་དང་ང་ཚོ་བོད་པ་གི་བར་དུ་ད་ལྟ་ལོ་རྒྱུས་རིང་པོའི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ལོ་ངོ་མང་པོ་ཅིག་ལ་ང་རང་ཚོས་ང་ཚོའི་རོགས་པ་ཞེ་དྲག་གནང་ཡོད་རེད། འདི་འདྲ་སོང་ཙང་ད་ང་རང་ཚོའི་ངོས་ནས་ཁོ་ཚོའི་རོགས་པ་གནང་བ་ལ་བརྟེན་ནས་ང་ཚོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱས། འདི་བྱེད་པའི་དཔང་པོ་རོགས་ཀྱི་དཔང་རྟགས་རོགས་བྱས་ཏེ་ཁོ་རང་ཚོ་ལ་ཡང་ཕར་དེ་ལེགས་སྐྱེས་ཅིག་ཕུལ་ཐུབ་པ་ཡིན་ན་ངས་ད་གིན་ཞུས་པ། སྨོན་ལམ་ཚིག་མཛོད་ཆེན་མོ་དེ་ནི་2023གི་ལོར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཡོངས་དཔེ་མཛོད་ཁང་གི་ནང་ལ་ལེགས་སྐྱེས་སུ་འབུལ་བའི་གི་རྗེས་སུ། ད་ཐེངས་ནི་ནུབ་ཕྱོགས་སུ་ལེགས་སྐྱེས་གཟིགས་འབུལ་གནང་བ་ཐེངས་གཉིས་པ་དེ་ཡིན་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཝེ་ཡེ་ན་གི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་གཞོན་སྐྱེས་མཉམ་ཞུགས་དང་འགྲོ་བ་མི་ཡི་ཐོབ་ཐང་རྩོད་ལེན་པ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་དང་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་དང་། ཇི་ནི་ཝ་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བོད་དོན་ལས་འགུལ་ཁང་གི་དྲིལ་བསྒྲགས་འགན་འཛིན་ཕུན་ཚོགས་སྟོབས་རྒྱལ་ལགས་གཉིས་ལྷན་དུ། Save Tibetan ཚོགས་པ་ཡི་སྡེ་ཚན་གཉིས་ཀྱི་གནད་ཡོད་མི་སྣ་དང་མཇལ་འཕྲད་གནང་སྐབས། དྲུང་ཆེ་གཞོན་པ་ལེགས་བཤད་ལགས་ཀྱིས་དུས་ཡུན་རིང་པོ་ཡི་ནང་ལ་ཚོགས་པ་ཁག་གིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་། མུ་མཐུད་ནས་སྐུལ་སློང་ལས་དོན་སྤེལ་དགོས་པའི་གི་རེ་སྐུལ་ཞུས་ཡོད་པ་རེད། ཉིན་དེའི་ཕྱི་དྲོར་ཨོ་སི་ཁྲེ་ལི་ཡ་ཡི་བོད་དོན་ཚོགས་པ་གི་གདན་ཞུ་ལྟར་ལེགས་བཤད་མཆོག་ཝེ་ཡེ་ན་གི་རྒྱ་ནག་གཞུང་ཚབ་ཁང་གི་ཉེ་འགྲམ་དུ་གོ་སྒྲིག་བྱས་པའི་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཡི་ལས་རིམ་གྱི་ནང་ལ་མཉམ་ཞུགས་ཀྱིས་གསུང་བཤད་གནང་ཡོད་པ་དང་། མཛད་སྒོ་དེ་ལ་མཉམ་ཞུགས་བྱེད་མཁན་མི་གྲངས་40ལྷག་ཙམ་ཞིག་ཡོད་པའི་གི་ནང་ནས་རྒྱ་ནག་གི་སློབ་ཕྲུག་ན་གཞོན་27ཡོད་པ་རེད་འདུག། ལས་འགུལ་དེའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲིལ་བསྒྲགས་འགན་འཛིན་ཕུན་ཚོགས་སྟོབས་རྒྱལ་ལགས་དང་། ཨོ་སི་ཁྲེ་ལི་ཡ་ཡི་བོད་རིགས་སྤྱི་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་བཟོ་མཁན། ཨོ་སི་ཁྲེ་ལི་ཡ་ཡི་ས་གནས་བོད་རང་དབང་སློབ་ཕྲུག་ཚོགས་པ། དེ་བཞིན་བོད་མི་དང་རྒྱ་རིགས་རྒྱབ་སྐྱོར་བ་ཁག་ཅིག་མཉམ་ཞུགས་གནང་ཡོད་པ་རེད་འདུག། ཡང་ཕྱི་ཟླ་12པ་གི་ཚེས་9གི་ཉིན་བོད་ནང་གི་ཉག་ཆུ་རྫོང་ཆུ་ཁ་རྫོང་སྡེ་གི་རི་ངོས་སུ་འདི་ལོ་ཡི་དགུན་ཁ་དང་བསྟུན་ནས་བསྐྱར་དུ་མེར་ཤོར་ཡོད་པ་བཞིན། ཕྱི་ཚེས་12ཀྱི་ཉིན་ལ་རྒྱ་ནག་གུང་ཁྲན་ཉག་ཆུ་རྫོང་ནགས་ཚལ་མེ་སྐྱོན་བཀོད་འདོམས་ལས་ཁུངས་ཟེར་བ་གིས་ཡུལ་དེའི་རི་ངོས་སུ་ཤོར་བཞིན་ཡོད་པའི་གི་མེ་སྐྱོན་བསད་ཚར་ཡོད་པ་བསྒྲགས་འདུག་ན་ཡང་། མེ་ལྕེ་མཆེད་བཞིན་ཡོད་པའི་གི་གནས་སྟངས་ཞི་འཇགས་སུ་ཕྱིན་ཡོད་ན་ཡང་། ས་ཁུལ་དེ་དག་ཏུ་མུ་མཐུད་དེ་དུ་བ་འཕྱུར་བཞིན་ཡོད་སྟབས། མེ་སྐྱོན་རྩ་ནས་གསོད་ཐུབ་མེད་པ། བོད་ནང་གི་འབྲེལ་ཡོད་བོད་མི་གཅིག་ནས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། གོང་ཞུས་བོད་ནང་གི་འབྲེལ་ཡོད་དེ་ནས་མུ་མཐུད་ཀྱིས་བརྗོད་ན། མེ་སྐྱོན་གྱི་ཁྲོད་ལ་རི་ངོས་མཐོ་སར་ཡོད་པའི་གི་ཁང་པ་རེ་ཟུང་ཉེན་ཁ་ཡི་ཁྲོད་དུ་ལྷུང་ཡོད་ན་ཡང་། མེ་སྐྱོན་གྱི་རྐྱེན་གྱིས་རི་ངོས་སུ་འགྲོ་སྐྱོད་བྱེད་ཆོག་གི་མེད་སྟབས། ཞིབ་ཕྲ་ཡི་གནས་ཚུལ་ཤེས་རྟོགས་མི་ཐུབ་ན་ཡང་། མི་ལ་རྨས་སྐྱོན་དང་རྒྱུ་ནོར་གྱོང་གུད་སོགས་ཀྱི་གནས་སྟངས་བྱུང་བའི་གི་གནས་ཚུལ་མེད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ས་གནས་ཁག་ཏུ་མེ་སྐྱོན་གསོད་ཐུབ་ཡོད་པ་མ་ཟད། མེ་སྐྱོན་བྱུང་དོན་རླུང་ཤུགས་ཀྱི་རྐྱེན་གྱིས་རི་ངོས་ཀྱི་གློག་སྐུད་ཀྱི་མེ་ཤོར་བ་ཡིན་པ་དང་། ད་ལྟའི་ཆར་མེ་སྐྱོན་སེལ་ཐུབ་པ་བྱུང་བ་མ་ཟད། བརྟག་དཔྱད་ཀྱི་འོག་ཏུ་ཡོད་པ་བཅས་བཀོད་ཡོད་པ་རེད། ཉག་ཆུ་རྫོང་ནི་རི་མཐོ་གཡང་གཟར་དང་ཤིང་ནགས་སྟུག་པོ་ཡོད་པའི་གི་ས་གནས་ཤིག་ཡིན་སྟབས། ལོ་ལྟར་མེ་སྐྱོན་གྱི་གནས་ཚུལ་ཐོན་གྱི་ཡོད་པ་དང་། 2023ལོར་ཡུལ་དེ་ཡི་ནག་ཆུ་མ་རུ་མཚོ་གྲོང་ཚོ་གི་ཐང་འབྱོར་ནགས་ཚལ་ལ་མེ་ཤོར་ནས་ཉི་མ་གསུམ་ལྷག་ཙམ་ཞིག་གི་རིང་ལ་མེ་བསད་ཐུབ་མེད་པའི་གི་གནས་ཚུལ་བྱུང་ཡོད་པ་རེད། འདི་ལོ་ཕྱི་ཟླ་གསུམ་པ་ཡི་ནང་ས་གནས་དེ་དང་ཐག་ཉེ་བའི་གི་དགའ་ར་གྲོང་ཚོ་ཡི་རི་ངོས་སུ་མེ་སྐྱོན་ཤོར་བ་དེས། གྲོང་ཚོ་ཡི་དུད་ཁ་ཁག་ཅིག་མེ་གིས་ཚིག་སྟེ། ཡུལ་མི་ཡི་རྒྱུ་ནོར་ལ་གྱོང་གུན་དང་། བདུན་ཕྲག་གཉིས་ཙམ་གྱི་རིང་ལ་མེ་བསད་ཐུབ་མེད་པར་ལྷག་ཡོད་པའི་གི་གནས་ཚུལ་བྱུང་མྱོང་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། ཡང་རྒྱ་ནག་གིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་བལ་ཡུལ་གྱི་ནང་ལ་ཡོང་རྒྱུར་ ངོས་ལེན་རྩ་ནས་མེད་པའི་སྐོར་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་ཉེ་ལམ་བལ་ཡུལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ལ་ལྟར་ན། ཕྱི་ལོ་2024་ལོའི་ཕྱི་ཟླ་12་པ་གི་ཚེས་14་ནས་17་བཅས་ཉིན་གྲངས་བཞི་གི་རིང་། རྒྱ་ནག་གཞུང་གིས་པཎ་ཆེན་དུ་བསྐོ་བཞག་བྱས་པ་རྒྱལ་མཚན་ནོར་བུ་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པའི་གི་བལ་ཡུལ་གྱི་ནང་བསྟན་གནའ་ཤུལ་གྲགས་ཅན་ནོར་བུ་གླིང་རུ་འཚོགས་འཆར་ཡོད་པའི་གི་ལྷོ་ཨེ་ཤེ་ཡ་ཡི་ནང་པའི་ཚོགས་འདུ་ཐེངས་དགུ་པ་གི་སྟེང་ལ་ཡོང་འཆར་ཡོད་པའི་གི་གནས་ཚུལ་སྤེལ་ཡོད་པས། དེ་རིང་ཕྱི་ཟླ་12་པ་གི་ཚེས་12་ཀྱི་ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་ནག་གཞུང་གིས་བོད་མི་ཡི་ཆོས་ཕྱོགས་ཀྱི་བྱེད་སྒོ་ལ་ཐེ་ཇུས་བྱས་པ་དེར་བལ་ཡུལ་གཞུང་ནས་ངོས་ལེན་གནང་རྒྱུ་མེད་པའི་གི་གསར་འགོད་གསལ་བསྒྲགས་ཤིག་སྤེལ་སོང་བ་དང་། སྐབས་དེར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་རྟ་རྒྱལ་ལགས་ཀྱིས་བལ་ཡུལ་གྱི་ནང་ལ་རྒྱལ་མཚན་ནོར་བུ་འཚམས་གཟིགས་གང་འདྲ་ཞིག་ཡིན་རུང་། བལ་ཡུལ་གཞུང་གིས་འཕྲལ་དུ་ཆབ་སྲིད་ཀྱི་ཁེ་ཕན་དང་དགོས་མཁོ་གི་ཆེད་དུ་རྒྱ་ནག་གིས་བོད་ཀྱི་ཆོས་ཕྱོགས་ལས་དོན་སོགས་ལ་ཐེ་ཇུས་བྱེད་བཞིན་ཡོད་པ་དེ་ལ་ངོས་ལེན་བྱས་པ་ཡིན་ན་ངོ་རྒོལ་ཡོད་སྐོར་སོགས་བསྒྲགས་གཏམ་སྤེལ་ཡོད་པ་རེད། རྒྱ་ནག་གི་ཆེད་དུ་བསྐོ་བཞག་བྱས་པའི་གི་རྒྱལ་མཚན་ནོར་བུ་ནི། དེ་སྔ་རྒྱ་ནག་སྐམ་ས་ཆེན་མོ་ཡི་ཕྱི་ཕྱོགས་སུ་ཐོག་མར་ཕྱི་ལོ་2012་ཀྱི་ལོར་ཏེ་ཧོང་ཀོང་གི་ནང་ལ་འཚོགས་པའི་གི་འཛམ་གླིང་ནང་བསྟན་བགྲོ་གླེང་ཚོགས་ཆེན་གྱི་སྟེང་ལ་ཞུགས་བཅུག་ཡོད་པ་རེད་ལ། ཐེངས་འདིར་རྒྱལ་མཚན་ནོར་བུ་བལ་ཡུལ་དུ་ཡོང་རྒྱུ་ཡི་གནད་དོན་དེ་ཡི་ཐོག་དབྱེ་ཞིབ་པ་ཚོ་གིས་རྒྱ་ནག་གིས་འཛམ་གླིང་གི་ནང་པ་ཡི་སྤྱི་ཚོགས་ཀྱི་ཁྲོད་ལ་འགོ་ཁྲིད་ཀྱི་ནུས་པ་འདོན་ཐབས་བྱེད་ཐབས་བྱེད་བཞིན་ཡོད་པ་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། ཡང་ཨ་མི་རི་ཀ་ཡི་སྲིད་འཛིན་དུ་བདམས་ཐོན་བྱུང་བའི་ཌོ་ནལ་ཁྲམ་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕྱི་ལོ་2025་ལོ་ཡི་ཕྱི་ཟླ་དང་པོ་ཡི་ཚེས་20་གི་ཉིན་ཁྲམ་གྱིས་སྲིད་འཛིན་གྱི་ལས་འཁུར་དམ་འབུལ་མཛད་སྒོར་མགྲོན་འབོད་བྱས་ཡོད་པའི་གི་སྐོར་རེས་གཟའ་ལྷག་པ་ཡི་ཉིན་ཨ་རི་ཡི་CBS་གསར་ལས་ཁང་གིས་སྤེལ་བའི་གི་གནས་ཚུལ་དེ་གསར་འགྱུར་བརྒྱུད་ལམ་གཞན་པ་ཁག་མང་པོ་གིས་ལུང་འདྲེན་བྱས་ཡོད་འདུག། དེ་ཡང་ཨ་རིའི་སྲིད་འཛིན་གྱི་བདམས་ཐོན་མཛད་སྒོ་ཡི་མགྲོན་འབོད་དེ་ནི། སྲིད་འཛིན་འོས་བསྡུ་བྱས་པའི་རྗེས་ཏེ་ཕྱི་ཟླ་11་པ་ཡི་ཟླ་འགོར་སྤྲད་ཡོད་ན་ཡང་ཞི་ཅིན་ཕིང་གིས་དང་ལེན་བྱས་ཡོད་མེད་གསལ་པོ་མེད་པ་རེད། ཡང་ཉེ་ཆར་ཌོ་ནལ་ཁྲམ་གྱིས་ཨ་རི་ཡི་NBC་གསར་ལས་ཁང་གི་བཅར་འདྲི་དང་ལེན་བྱེད་པའི་སྐབས་སུ་ཞི་ཅིན་ཕིང་དང་འབྲེལ་བ་ཡག་པོ་ཡོད་པ་དང་ང་ཚོས་བདུན་ཕྲག་དེ་ཡི་ནང་དུ་ཡང་འབྲེལ་བ་བྱུང་ཅེས་བཤད་ཡོད་ཀྱང་། ཁྲམ་གྱི་སྲིད་གཞུང་གིས་རྒྱ་ནག་གིས་གལ་སྲིད་གཟི་མའི་ཧྥིན་ཐའེ་ཉིད་ནག་ཚོང་གི་ཐད་ལ་བཀག་འགོག་མ་བྱས་ཚེ་རྒྱ་ནག་གི་ཚོང་ཟོག་སྤྱི་ཡོངས་ལ་སྒོ་ཁྲལ་10%་སྤར་རྒྱུ་དང་། ཡང་ཌོ་ནལ་ཁྲམ་གྱི་སྲིད་འཛིན་འོས་བསྡུ་ཡི་སྐབས་སུ་རྒྱ་ནག་གི་དངོས་ཟོག་གི་ཐོག་ལ་སྒོ་ཁྲལ་60%་ལྷག་སྤར་རྒྱུ་ཡིན་ཞེས་འཇིགས་སྐུལ་བྱས་ཡོད་པ་རེད། དེར་བརྟེན་ཁྲམ་སྲིད་གཞུང་གིས་རྒྱ་ནག་གི་ཐོག་ལ་དམ་དྲག་གི་སྲིད་ཇུས་འཛིན་རྒྱུ་ཡིན་པའི་གི་ཚོད་དཔག་བྱེད་བཞིན་ཡོད་པ་བཅས་སོ། མགྲོན་བརྡ་དེ་ནི་རྒྱ་ནག་གི་གཞུང་འབྲེལ་གསར་ལམ་ཁག་གིས་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་བར་ལ་སྒོ་ཁྲལ་གྱི་དམག་འཁྲུག་ནང་ལ་ཉེན་ཁ་ཡོད་པའི་གི་ཉེན་བརྡ་བཏང་ཡོད་པའི་གི་སྐབས་སུ་སྤྲད་པ་ཞིག་རེད་ཅེས་གནས་ཚུལ་གྱི་ནང་བཀོད་ཡོད་པ་རེད། ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་རྒྱ་ནག་གི་དཔོན་རིགས་ཤིག་ཨ་རིའི་སྲིད་འཛིན་གྱི་མཛད་སྒོར་མཉམ་ཞུགས་བྱས་པ་དེ་འདྲ་སྔར་བྱུང་ཡོད་མ་རེད། དེ་གིས་རྒྱལ་ཁབ་གཉིས་བར་གྱི་འབྲེལ་བ་རྙོག་དྲ་ཆེན་པོ་དང་ཕལ་ཆེར་རྩོད་གླེང་ཡང་ཡོང་གི་ཡོད་པ་མཚོན་གྱི་ཡོད་པ་རེད། ཌོ་ནལ་ཁྲམ་གྱིས་སྣེ་ཁྲིད་པའི་གི་གཞུང་འཛིན་གསར་པ་ལ་གྲོས་ཚོགས་འོག་མ་ཡི་འཐུས་མི་མེག་རོ་པི་ཨོ་ཕྱི་སྲིད་དྲུང་ཆེར་བསྐོ་བཞག་བྱས་པ་སོགས་རྒྱ་ནག་གི་ཐོག་ལ་ལྟ་སྟངས་ཆེན་པོ་འཛིན་མཁན་གྱི་དཔོན་རིགས་ཁག་ཅིག་ལ་གོ་གནས་གལ་ཆེན་གྱི་གནས་ས་ལ་བཀོད་ཡོད་པ་རེད། གཟའ་ལྷག་པ་ཉིན་གྱི་ཨ་མི་རི་ཀ་དང་རྒྱ་ནག་ཚོང་དོན་ལྷན་ཚོགས་ཤིག་གི་དགོང་དྲོ་ཡི་གསོལ་ཚིགས་ཤིག་གི་ཐོག་ལ་རྒྱ་ནག་གི་ཨ་རི་ཡི་གཞུང་ཚབ་ཆེན་མོ་ཤེ་ཧྥེ་གིས་ལོགས་སུ་ཞི་ཅིན་ཕིང་གི་འཕྲིན་ཡིག་ཅིག་སྒྲོག་སྦྱང་བྱས་པའི་དེ་ཡི་ནང་རྒྱ་ནག་གི་ཕྱོགས་ནས་ཨ་མི་རི་ཀ་དང་མཉམ་དུ་འབྲེལ་གཏུག་བྱེད་པ་ལ་གྲ་སྒྲིག་ཡོད་ཅེས་དང་། ཕན་ཚུན་གྲོས་མོལ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་གི་རྣམ་འགྱུར་བསྟན་ནས་རྒྱལ་ཁབ་གཉིས་ཀྱི་བར་ལ་ད་དུང་ཡང་འགལ་ཟླ་དང་ལྟ་སྟངས་མི་འདྲ་བ་ཡོད་པ་གསལ་སྟོན་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། མཐའ་མཇུག་ཏུ་སྐབས་དོན་གླེང་མོལ་གྱི་ལེ་ཚན་གྱི་ནང་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོར་བོད་མི་བདུན་གཙོས་པའི་གི་མིང་བཏོན་པའི་གི་ཐོག་ནས། བོད་ནང་དང་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་བརྡབ་གསིག་གཏོང་བའི་གི་བྱ་སྤྱོད་ཀྱི་ཐད་ལ་སྐྱོན་བརྗོད་ཀྱི་བསྒྲགས་གཏམ་སྤེལ་ཡོད་པའི་གི་སྐོར། ཆོས་སྐྱིད་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བཀའ་དྲིན་གླེང་མོལ་གྱི་ལེ་ཚན་འགོ་འཛུགས་བྱ་གི་ཡིན། ཟླ་འདིའི་སྤྱི་ཚེས་10ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ལ། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་སམ་ཡུ་རོབ་སྤྱི་མཐུན་གྱི་རྒྱ་ནག་ནང་གི་རྒྱབ་སྐྱོར་ཡན་ལག་ལས་ཁུངས་དེ་ཡིས་བོད་གཙོས་པའི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་བརྡབ་གསིག་གཏོང་བའི་བྱ་སྤྱོད་ཐད་སྐྱོན་བརྗོད་ཀྱི་བསྒྲགས་གཏམ་སྤེལ་བ་དེའི་ནང་། བོད་ནང་གི་ཆབ་སྲིད་བཙོན་པ་བོད་མི་དྲུག་དང་གཞན་བོད་མི་བཅས་ཀྱི་ཁྱོན་བོད་མི་བདུན་གྱི་མིང་བཏོན་འདུག་དེ་ཡང་གསལ་བསྒྲགས་དེའི་ནང་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་རྩད་གཅོད་གནང་མཁན་གདན་ས་བཀྲ་ཤིས་ལྷུན་པོ་གི་མཁན་པོ་བྱ་བྲལ་རིན་པོ་ཆེ་མཆོག་དང་། བོད་ཀྱི་རྩོམ་པ་པོ་གྲགས་ཅན་དང་ནང་བསྟན་ཤེས་ཡོན་པ་སྒོ་ཤེས་རབ་རྒྱ་མཚོ་ལགས་དང་། གླུ་བ་མགོ་ལོག་དཔལ་ལྡན་ལགས། བོད་ཀྱི་ཚོང་པ་དང་སྤྱི་ཚོགས་ཞབས་ཕྱི་པ་རྡོ་རྗེ་བཀྲ་ཤིས་ལགས། ཨ་ནེ་སེམས་ཅན་སྒྲོལ་མ་ལགས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཨ་ཉག་སེང་གྲགས་ལགས་ཀྱི་མིང་བཏོན་པ་དང་། དེ་བཞིན་མགོ་ལོག་རྭ་རྒྱ་ནང་ཡོད་པའི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་སྒོ་བརྒྱབ་པའི་གནད་དོན་ཐད་ནས་སློབ་གྲྭ་དེ་གི་དབུ་འཛིན་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱི་མཚན་བཏོན་ནས་རྒྱ་ནག་གཞུང་གིས་སློབ་གྲྭ་དེ་སྒོ་བརྒྱབ་པའི་གནད་དོན་ལ་སེམས་འཚབ་ཡོད་པ་བརྗོད་འདུག་གནས་ཚུལ་འདིའི་སྐོར་ལ་སྦ་ར་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ལ་བཅར་འདྲི་ཞུས་དུས། ཁོང་གིས་ད་རེས་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་གསལ་བསྒྲགས་བཏོན་པ་དེའི་ནང་བོད་མི་བདུན་གྱི་མིང་སླེབས་ཐུབ་པ་བྱུང་བ་དེ་ནི་ཡུ་རོབ་མཉམ་འབྲེལ་ངོས་ནས་བོད་དོན་ཐད་ལ་ཐུགས་སྣང་ཆེན་པོ་གནང་བཞིན་ཡོད་པ་མཚོན་གྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་སོང་། ད་ལྟ་ཨ་ཉག་སེང་གྲགས་ལགས་བྱས། སྒོ་ཤེས་རབ་རྒྱ་མཚོ་ལགས་བྱས། ཨ་ནི་མགོ་ལོག་དཔལ་ལྡན་ལགས། སེམས་ཀྱི་སྒྲོལ་མ་ལགས། བཀྲ་ཤིས་རྡོ་རྗེ་ལགས། བྱ་བྲལ་རིན་པོ་ཆེ། ཨ་ནི་འཇིགས་མེད་རྒྱལ་མཚན་ལགས། ད་འདི་ད་ལན་ང་ཚོ་ཆབ་སྲིད་བཙོན་པ་བདུན་གྱི་མཚན་གཞུང་འདི་ད་བསྒྲགས་གཏམ་ནང་ལ་སླེབས་ཐུབ་ཡ་འདི་ངའི་བསམ་པ་ལ་ད་ལྟ་ད་འདི་གི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། ཁོ་རང་ཚོ་གི་ད་ཡུ་རོབ་སྤྱི་མཐུན་ནས་ཡིན་པ་ཡིན་ནའི་བོད་ཀྱི་གནད་དོན་འདི་ལ་ཐུགས་སྣང་ཤུགས་ཆེན་པོ་གནང་གི་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ག་རེ་བྱས་ནས་ཞུས་ན་ཁོ་རང་ཚོ་གི་འདི་ཐུགས་སྣང་འདི་ཤུགས་ཆེན་པོ་གནང་གི་མེད་པ་ཡིན་ན་ང་ཚོའི་མཚན་གཞུང་ཕུལ་བ་ཡིན་ནའི་རེད། ལོ་རྒྱུས་དང་ག་རེ་ཕུལ་བ་ཡིན་ནའི་ཨ་ནི་ཁོ་རང་ཚོ་གི་ད་ད་ག་རང་དེ་བཞག་བཞག་གནང་བ་ཡིན་ནའི་འགྲིག་གི་རེད་པ། འདི་མ་གནང་བ་བྱས་ང་ཚོའི་གི་མཚན་གཞུང་འདི་ཕུལ། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་ཐུགས་སྣང་ཤུགས་ཆེན་པོ་གནང་གི་ཡོད་ཙང་། ཨ་ནི་ད་ལན་དེ་ངའི་བསམ་པ་ལ་བསྒྲགས་གཏམ་ནང་ལ་ད་ང་ཚོ་ད་ལྟ་བོད་པའི་ཆབ་སྲིད་བཙོན་པ་མང་ཤོས་ཅིག་གི་མཚན་གཞུང་སླེབས་ཐུབ་ཡ་འདི་དེ་འདྲ་བྱུང་བ་རེད་བསམ་གྱི་འདུག་ལགས། གང་དུ་བོད་མི་ཆབ་སྲིད་བཙོན་པ་མིང་བཏོན་པའི་ནང་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་རྩད་གཅོད་གནང་མཁན་གདན་ས་བཀྲ་ཤིས་ལྷུན་པོ་མཁན་པོ་བྱ་བྲལ་རིན་པོ་ཆེ་མཆོག་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་ལ་ངོས་འཛིན་གནང་བའི་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དང་འབྲེལ་བའི་གི་ཐོག་ནས་སྤྱི་ལོ་1995ལོ་ཙམ་ནས་གར་སོང་ཆ་མེད་དུ་སོང་ནས་ད་ལྟ་ཡིན་ནའང་ཤི་གསོན་གྱི་གནས་སྟངས་ཤེས་རྟོགས་མེད་པ་བྱས་པ་རེད། བོད་ཀྱི་རྩོམ་པ་པོ་གྲགས་ཅན་དང་ནང་བསྟན་ཤེས་ཡོན་པ་སྒོ་ཤེས་རབ་རྒྱ་མཚོ་ལགས་སྤྱི་ལོ་2020ལོ་ཟླ་10པ་གི་ཚེས་26ཉིན་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས་ལྷ་ས་རྒྱ་ནག་གི་གསང་བའི་གི་མི་སྣ་དང་རྒྱ་ནག་གི་སྤྱི་བདེ་ཉེན་རྟོག་པས་གློ་བུར་འཛིན་བཟུང་དང་རྗེས་སུ་མི་ལོ་10གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་ཤེས་རྟོགས་ཐུབ་ཡོད་པ་རེད། མགོ་ལོག་པད་མ་རྫོང་སྡེ་བདག་ཡིག་ཚང་གི་ཡུལ་ཐོག་སྡེ་བ་ནས་ཡིན་པ་བོད་ཀྱི་ན་གཞོན་གླུ་བ་མགོ་ལོག་དཔལ་ལྡན་ལགས་རྒྱ་ནག་གཞུང་གིས་དུས་ཡུན་གང་འཚམ་ཞིག་འཛིན་བཟུང་བཀག་ཉར་བྱས་རྗེས། སྤྱི་ལོ་2023ལོའི་སྤྱི་ཟླ་10ཚེས་ནང་ཁོང་གིས་ལ་རྒྱ་གི་གླུ་ཞིག་བླངས་པའི་རྒྱུ་མཚན་ཐོག་ནས་གསང་བའི་ངང་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་པ་དང་། རྗེས་སུ་འདི་ལོ་གི་སྤྱི་ཟླ་9པ་གི་ཚེས་25ཉིན་དཔལ་ལྡན་ལགས་འཛིན་བཟུང་དུས་ཡུན་མ་ཚང་གོང་ནས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཡོད་ནའང་། ཁོང་ལ་མུ་མཐུད་ལྟ་རྟོག་དང་རྗེས་ཕྱོགས་ལ་ལ་རྒྱ་གི་གླུ་གཞས་རིགས་བླང་མི་ཆོག་པར་ཉེན་བརྡ་བཏང་ཡོད་འདུག་ཚེ་བཙོན་གྱི་ཁྲིམས་ཆད་ཕོག་པའི་བོད་ཀྱི་ཚོང་པ་དང་སྤྱི་ཚོགས་ཞབས་ཞུ་བ་རྡོ་རྗེ་བཀྲ་ཤིས་ལགས་སྤྱི་ལོ་2008ལོའི་ཟླ་7པ་གི་ཚེས་10ཉིན་འཛིན་བཟུང་བྱས་ནས་སྤྱི་ལོ་2010ལོ་ལ་བུ་ལོན་གཡོ་ལེན་གྱི་ཉེས་མིང་འོག་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་རེད། རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ཀྱིས་ནི་ལྷ་ས་མི་དམངས་ཁྲིམས་ཁང་གི་མདུན་དུ་རང་གི་གཅུང་པོ་ཉེས་པ་གང་ཡང་མེད་ཅེས་བཅར་ནས་བསྐྱར་དུ་ངོ་རྒོལ་བྱས་པར་བརྟེན་ནས་ཁོང་ལའང་གཅར་རྡུང་གཏོང་བ་སོགས་བྱས་ནས་སྨན་ཁང་ནང་རྒྱུན་རིང་བསྡད་དགོས་བྱུང་ཡོད་པ་རེད། གོང་ཞུས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་བསྟུན་ནས་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་མུ་མཐུད་དུ་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་དང་ཆབ་སྲིད་བཙོན་པ་ཁག་ལ་སེམས་འཚབ་ཆེན་པོ་ཡོད་པ་བརྗོད་པ་དེའི་ནང་དུའང་། ལྷག་པར་དུ་སྤྱི་དམངས་དང་རིག་གཞུང་དཔལ་འབྱོར་སྤྱི་ཚོགས་ཆབ་སྲིད་བཅས་ཀྱི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་ལ་སེམས་འཚབ་ཡོད་པའི་སྐོར་སྐྱོན་བརྗོད་བསྒྲགས་གཏམ་ནན་པོ་ཞིག་སྤེལ་བ་མ་ཟད། རྒྱ་ནག་གཞུང་ལ་གྲངས་ཉུང་མི་རིགས་དང་ཆོས་ལུགས་སྐད་ཡིག་མི་འདྲ་བ་གི་མི་རིགས་ཚོ་གི་གཞི་རྩ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་པའི་ཛ་དྲག་གི་འབོད་སྐུལ་གནང་ཡོད་པ་རེད། ཡང་བསྒྲགས་གཏམ་དེའི་ནང་བོད་ནང་ སྤྱི་ལོ་2013་ལོ་ནས་བཟུང་དྲག་གནོན་བྱེད་རྒྱུ་ཇེ་ཆེར་ཕྱིན་ནས། ལྷག་པར་དུ་བོད་ཀྱི་ས་ཁུལ་ནང་སྨྲ་བརྗོད་རང་དབང་དང་འགྲོ་འདུག་རང་དབང་འདུ་འཛོམས་རང་དབང་བཅས་ཀྱི་ཐོག་དམ་དྲག་ནན་པོ་བྱེད་བཞིན་པ་ལ་ཐུགས་འཚབ་བྱེད་ཡུལ་ཞིག་དང་། དེ་བཞིན་བོད་མི་གི་ཕྱི་སྐྱོད་ལག་ཁྱེར་ལ་བཀག་སྡོམ་གྱིས་བོད་པ་གི་ནང་ཆོས་རྒྱ་ནག་ཅན་དུ་འགྱུར་བ། དེ་མ་ཟད་བོད་པ་གི་ཕྲུ་གུ་གཏན་འཇགས་སློབ་གྲྭ་ནང་བཙན་ཤེད་ཀྱིས་བཅུག་པ་དང་། བོད་ཡིག་སློབ་སྦྱོང་བྱེད་ས་གི་སློབ་གྲྭ་སྒོ་རྒྱག་བཅུག་པ་སོགས་ནི་ཧ་ཅང་འཇིགས་སྣང་ཅན་ཞིག་རེད་ཅེས་བརྗོད་འདུག་དེའང་སྦྲག་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་དེ་གི་སྐོར་ཁ་སྣོན་གསུངས་ན། ད་ལྟའི་ཆ་ལ་ཛ་དྲག་གནས་སྟངས་ཡོད་པ་མང་པོ་ཚུད་པའི་ནང་ནས་ད་ལྟ་ཁོ་རང་ཚོས་ཀྱི་ད་ལན་འདིའི་རྗེས་འདི་ནང་ལ་གླེང་སློང་གནང་ཤག་ད་ལྟ་ང་རང་ཚོ་གངས་ལྗོངས་ཤེས་རིག་སློབ་གླིང་འདི་སྒོ་བརྒྱབ་པ་དང་། ཨ་ནི་ད་ལྟ་ང་རང་ཚོ་ག་རེ་ཞུ་དགོས་རེད། བོད་ནང་ལ་གཏན་འཇགས་སློབ་གྲྭའི་ང་ཚོ་དཀའ་ངལ་འདི་རེད། ཨ་ནི་འདི་མ་ཡིན་པའི་ད་ལྟ་ད་ག་རེ་ཞུ་དགོས་རེད། ང་རང་ཚོ་འདི་བོད་ནང་ལ་བཞུགས་མཁན་བོད་མི་ཚོ་ཨ་ནི་བོད་ནང་ཁུལ་ལ་ཡིན་པ་ཡིན་ན་ཕར་ཚུར་ཕེབས་དུས་སྐུ་ངལ་ཡོད་པ་དང་། ཨ་ནི་ད་བོད་ནས་ཕྱི་ལོགས་ལ་ཕེབས་དུས་ད་ལྟ་ཁོ་རང་ཚོ་ལ་ཆ་རྐྱེན་དང་དེ་ཚོ་ཚང་མ་རག་གནང་ཡ་ལ་སྐུ་ལས་ཡོད་པ་དང་། ཨ་ནི་ག་རེ་ཞུ་དགོས་རེད། འདི་མ་ཡིན་པའི་ད་ང་རང་ཚོ་ད་ལྟ་ནང་ཆོས་ཡིན་པ་ཡིན་ནའི་རྩ་བའི་རྒྱ་ནག་གཞུང་དམར་ཤོག་ཆོས་ཁས་མ་ལེན་མཁན་ཅིག་རེད་དེ། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ང་རང་ཚོ་ནང་ཆོས་ལ་ཁོ་རང་ཚོ་གི་ག་རེ་ཞུ་དགོས་རེད། ད་ཤུགས་སྣོན་སྤྲད་བྱས་གང་ལྟར་ཁོ་རང་ཚོ་རྒྱ་ནག་དམར་མོའི་གི་ལྟ་བ་དང་མཐུན་པ་ཅིག་བཟོ་ཡག་གི་བཟོ་ཐབས་བྱེད་ཀྱི་ཡོད་པ་དང་། འདི་གའི་མང་པོ་ཅིག་སླེབས་པ་འདི་ངའི་བསམ་པ་ལ་ད་ད་ལྟ་ང་ཚོའི་ད་ལན་གྱི་བསྒྲགས་གཏམ་འདི་ང་རང་ཚོ་གི་གནད་དོན་ཛ་དྲག་ག་ཚང་མ་སླེབས་དུས་འདོད་པ་ཁེངས་པ་ཅིག་འདུག་བསམ་གྱི་འདུག་ལགས། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་བསྒྲགས་གཏམ་དེའི་ནང་ཡང་དེང་སྐབས་ཤིན་ཅང་ནང་མི་མང་ཕོན་ཆེ་འཛིན་བཟུང་བྱས་ནས་བཀག་ཉར་བྱས་པ་དང་། གང་སར་སོ་ལྟ་གི་བརྒྱུད་ལམ་མང་པོ་ཞིག་ཆེད་དུ་བཙུགས་ཡོད་པ་དང་། ང་ཚོ་བཙན་སྐུལ་བྱས་པ། དེ་བཞིན་ཉེས་རྡུང་གཏོང་བ་དང་བཙན་ཤེད་ཀྱིས་མངལ་ནས་ཕྲུ་གུ་བཏོན་པ། སྐྱེ་སྒོ་འགོག་བཅུག་པ་སོགས་བྱ་སྤྱོད་ངན་པ་དེ་རིགས་མང་པོ་ཞིག་ཐོན་བཞིན་པའི་སྐོར་གསུངས་འདུག་ལ། གདུག་རྩུབ་ཀྱི་བྱ་སྤྱོད་དེ་དག་ལ་ཡུལ་དེའི་གི་རིག་གཞུང་རྩ་མེད་བཟོ་ཐབས་ཤིག་དང་། དམིགས་བསལ་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ཏུ་རིག་གཞུང་རྩ་མེད་བཟོ་ཐབས་ཀྱི་བྱ་སྤྱོད་ཞིག་ཏུ་ངོས་འཛིན་གནང་དགོས་པ་ཡང་མུ་མཐུད་དུ་བཀོད་འདུག་ད་རེས་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་རྒྱ་ནག་ནང་རྟེན་གཞི་བྱས་པའི་ཡུལ་ལུང་ལས་ཁུངས་དེ་གིས་བོད་སྐོར་དང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བའི་གསལ་བསྒྲགས་ཤུགས་ཆེ་སྤེལ་བ་དེས་ལམ་སང་གྲུབ་འབྲས་ཤིག་ཐོན་གྱི་མེད་ནའང་། རྒྱལ་སྤྱི་གི་ཐོག་བོད་སྐོར་གྱི་གནད་དོན་གླེང་སློང་དང་ཡང་སྒོས་བོད་ནང་དང་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་གཏོང་བཞིན་པའི་གནད་དོན་གླེང་སློང་བྱེད་རྒྱུ་ལ་ཕན་པ་དང་། རྒྱ་ནག་ལ་བརྡ་ལན་ཆེན་པོ་ཞིག་སྤྲད་པ་རེད་ཅེས་སྦྲག་སིལ་སྐུ་ཚབ་དོན་གཅོད་ཁང་གི་རིག་འཛིན་ཆོས་སྒྲོན་ལགས་ཀྱིས་མུ་མཐུད་དུ་གསུངས་སོང་། ད་ཤུགས་རྐྱེན་ཞུས་པ་ཡིན་ནའི་ད་ལྟ་ངའི་བསམ་པ་ལ་ད་ལྟའི་ཆ་ལ་ད་ང་ཚོ་བོད་ནང་གི་གནས་སྟངས་དང་འདི་གའི་འདི་གཟིགས་པ་ཡིན་ན་ག་རེ་གལ་ཆེན་པོ་རེད་འདུག་ཞུས་པ་ཡིན་ན། ད་ད་ལྟ་ལམ་སང་ཁོ་རང་ཚོ་གི་ད་ལྟ་བསྒྲགས་གཏམ་འདི་གི་ལམ་སང་འདི་གི་ཤུགས་རྐྱེན་ཐེབས་བྱས་གྲུབ་འབྲས་ལམ་སང་ཐོན་ཡ་དང་དེ་འདྲས་མ་བྱུང་པ་ཡིན་ནའི་རེད། ད་ཡང་ནས་ཡང་སུ་ད་ལྟ་ཡུ་རོབ་སྤྱི་མཐུན་ཡིན་པ་ཡིན་ནའི་རེད། རྒྱལ་སྤྱི་ནས་གང་ལྟར་བོད་ཀྱི་གནད་དོན་འདི་གའི་གང་མང་མང་བསྒྲགས་གཏམ་རེད། ཨ་ནི་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་གླེང་སློང་གནང་ཡས་འདི་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། ད་འདི་གི་ད་ལྟ་ལམ་སང་ཁ་ཡོད་ལག་ཡོད་གྲུབ་འབྲས་ལམ་སང་ཐོན་ཡ་མེད་པ་ཡིན་ནའི་ད་འདི་གི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། ད་ད་ལྟའི་ཆ་ལ་ཡུ་རོབ་སྤྱི་མཐུན་སུ་ར་ཅིག་ཡིན་པ་ཡིན་ན་བོད་ཀྱི་གནད་དོན་འདི་ལ་དུས་རྒྱུན་དུ་ནས་ཁོ་རང་ཚོ་ཐུགས་འཚབ་ཡོད་པ་དང་ཐུགས་སྣང་གནང་གི་ཡོད་པ་དང་། ཨ་ནི་བོད་ནང་གི་ད་ལྟ་ང་རང་ཚོའི་གི་གཞིས་ལུས་མི་མང་ཚོ་ལ་ཨ་ནི་ད་ལྟ་ག་རེ་ཟེར་ཡུ་རོབ་སྤྱི་མཐུན་གྱི་ད་མ་བརྗེད་པ་བྱས་ནས་གང་ལྟར་ཁོ་རང་ཚོའི་གི་འདི་གི་ཐོག་ལ་ཐུགས་སྣང་གནང་གི་ཡོད་པ་འདི་ཤུགས་ཆེན་པོ་ཅིག་ངའི་བསམ་པ་ལ་རྒྱ་ནག་གཞུང་ལ་ཡིན་པ་ཡིན་ནའི་ག་རེ་ཞུ་དགོས་རེད། གོ་བ་ཤུགས་ཆེན་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་ད་རེས་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་གི་བཅའ་སྡོད་ཡན་ལག་ལས་ཁུངས་དེ་ཡིས་ཐད་ཀར་བོད་ནང་དང་རྒྱ་ནག་ནང་གི་གནས་ཚུལ་ལ་ཤེས་རྒྱ་གོ་རྟོགས་ཆེན་པོ་ཡོད་དུས། གོང་ཞུས་གསལ་བསྒྲགས་འདི་འདྲ་ཤུགས་ཆེན་པོ་སྤེལ་བ་དེ་ནི་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཡིན་པ་ངོས་འཛིན་གནང་བཞིན་ཡོད་པ་སྦྲག་སིལ་སྐུ་ཚབ་དོན་གཅོད་འགན་ཁུར་རིག་འཛིན་ཆོས་སྒྲོན་ལགས་ཀྱིས་མུ་མཐུད་དུ་ནན་བརྗོད་གནང་སོང་། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུ་ཐེངས་དེ། དེ་རིང་གི་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ།